ཚང་མ་བཀྲ་ཤིས་བདེ་ལེགས། ད་ནི་ཕ་ལོ་རི་ཕར་ལྟ་གི་ཆབ་མདོ་གཏིང་སྐྱེས་ཀྱི་ས་ཆ་རེད། ནི་ཕར་ལྟ་དགོས་ན་ད་ངེད་ཀྱི་བ་དོ་གི་ཧི་ཧྲ་སི་ཀ་རི་མེ་མི་ནི་ཡ་ཁབ་དེ་འདྲ་སི་ད་ནི་ཡ། ཕེ་ཕེ་རེ་ཡ་ནི་ཡ་ལྟ་དགོས་ལྗོན་ཤིང་རེད། ནི་ཡོ་ཁང་ཐོང་ཚོ་ད་མ་མི་རིན་ད་ཡོ་ཁང་འདུག་རེད། ནི་ཡ་འགྲོ་ས་ཡོ་ནི་རེད། ནི་འཚེར་ས་ནི་ཡོ་ཁང་རེད། ནི་རི་ནི་སེང་གེ་གནམ་མཚོ་དོ་རེད། སེང་གེ་གནམ་མཚོ། དར་དགའ་མ་ཟེར་ད་སེང་གེ་གནམ་མཚོ་དོ་རེད། ནི་ཡ་འགྲོ་དུས་འཛོམས་པ་ལ་ཙི་ཙི་ཡེ་ཡེ་ན་འོ་རེད། སྨུག་པ་གི་རྒྱ་ཅན་དུ་སོང་ན། ཡོར་དེ་ནི་ཡོར་ཀ་བ་ལྗོངས་དེ་ནི་ལྗོངས་ཀ་བ་ཟེར། ཡོར་ལྗོངས་གཉིས་པའི་འཛོམས་པ་ལ་ཙི་ཙི་ན་འོ་རེད། ནི་ཡང་འགྲོ་དུས་ཡོར་མཚོ་ཡར་རི་དུ་ཚེ་ཕེ་འཇོག་དེ་ས་ན་ལ་འོ་རེད། ད་ནི་ཤ་མ་ཕེ་འཇོག་དེ་ས་རི་མཚམས་ད་རོང་ས་མཚམས་བཟོ་དགོས་ཀྱི་མ་ནི་རི་རི་རི་ཡིན་ཆུ་བ་ཆེ་རེད། ཡེ་རི་བོ་ཕེ་ཁབ་ཕེ་ཁབ་དེ་ནི་བ་ང་ཟོ་རེད། རི་ཕར་ནང་ཕར་གཏོང་འགྲོ་ས་ལ། ག་རི་ག་ར་ག་སེ་ཐོག་དོར་སེ། ཨ་ནི་ཚོ་འགྲོ་དུས་ཨ་ནི་རི་ནང་ནས་རིང་པོ་མ་ནས་དུང་མོ་ཡོད་དེ་ཚོ་རེད། དུང་མོ་ཡོད་དེ། ད་རི་མཐོ་ཤོས་རེད་ཟེར་དོ་རེད། ཨ་ནི་ད་དུ་ད་ལྟད་མོ་གསལ་པོ་རེད་ཟེར་དོ་རེད། རྒྱ་གར་རི་ད་དེ་རྒྱ་ནས་རི་ཁི་དེ་ད་ནི་རི་ལས་ཟེར་དོ་རེད། ད་ཤི་དུས་དུ་རུ་འོ་རེད་ད། འོ་ད་པ་ཇ་ཟེར་ནས། ཀ་པེ་འོ་ཉིག་རྩ་ཆེ་ད་ན་འོ་རེད། སྨུག་པ་རྒྱན་ནི་སོང་ན། ད་དོ་རེ་གནམ་གཤིས་ཅན་གི་ད་སྨུག་པ་རྩིས་སྟངས་ད་སྐབས་ཀ་ལ་སོ་དོང་འོ་རེད། ད་ཧ་ད་སྨུག་པ་སྟངས་དུ་ད་ད་ལ་ནི་ལམ་ད་ཏུ་གི་ས་ཆ་ད་པ་ཇ་ཟེར་ད་ན་འོ་རེད། དེ་ནི་གི་ད་ནི་པར་རྒྱག་ནི་ས་ད་ཡོ་ཁང་རེད། ཡོ་ཁང་གི་ས་ཆ་མཚེ་ཡ་མཚེ་ས་ཆ་ནི་ཡ་ཕར་དེ་ཕེ་དེར་བསྟན་རེད། པ་ཇ་ཟེར་ད་ན་འོ་རེད། ཡེ་རི་སྨུག་པ་རྒྱན་དུ་ས་ད་ངོ་མི་འོ་ན་རེད། པ་ཇ་དང་དེ་ནི་ཡེ་ནི་བའི་ཨ་ལོང་མ་དང་། ཨོ་དེ་ནི་མོ་ཆེ་བ་ཙེ། དེ་ནི་གེ་ཆུང་ཆུང་མ། ད་ཨ་ཅེ་ལམ་འདི་ས་ཟེར་ད་ནི་ཕ་ཟེར་དེ་ནི་ཡེ་ནི་ཕ་ད་དེ་ཕེ། ད་པ་འདི་ས་ཕ་རི་ཡོ་ལེ་དེ་ནི་ཡེ་ནི་ཕེ་ཕེ་སོང་ཙང་ནི་ཕེ་ད་དྲིན་གེ་གི་རླུང་ལ་དར་ཅོག་རྫོགས་ཀྱི་དེ་ཡི་ད། དེ་ནི་མ་ན་རི་སྟོང་དུ་ས་ལེ་ལམ་ད་ཐོན་ཡིན་རུ་པ་ཤང་གོ། དེ་ནི་ཡེ་ནི་ཕེ་ཕ་གནམ་རྒྱག་ཕ་རྒྱག་ས་དེ་དུས་དམག་ལ་བཞི་རྫོང་ད། ཀ་བ་ང་ཚོའི་སྤྱི་ཚོགས་རྙིང་པ་དུ་དེ་དུས་མི་ནི་ཆབ་མདོ་ནས་ཕེ་བ་ཟེར་ས་ཡར་འདི་ནི་ལྷ་ས་འབྲོང་ཐམས་ཅད་ནི་དམག་ལ་བཞི་རྒྱས་ནས་ནི་ཚོང་ཤར་ཨེ་ནི་བར་ལ་ཨེ་ནི་བར་ལ་རྒྱས་འདུག་ཨེ་ནི་ཕ་ཤར་རི་ཕ་ལ་ས་རྒྱས་འགྲོ་རྒྱུ་ལེ། དེ་ནི་ཨེ་ནི་ཕེ་འགྲོ་དུས་པའི་དམག་ས་ཕེ་ཕེ་སོང་དུ་ར་ཁྲི་མེ་དྲིན་གེ་གི་རེ་ར་ཁྲི་རི་ད། དེ་ནི་ཨེ་ནི་ཚོང་དུ་ཨེ་ན་ཚོ་སྤོང་མེ་ལོང་མི་ཚོ་ཅི་དེ་དུ་དེ་ནི་རྫ་རྗེ་དེ་ནི་ཨེ་ནི་ཚོ་ནེམ་ཆི་ས་ཟེར་ཚོ་ཨེ་ན་ཚོ་ཀ་ཀ་སྐོར་བར་ལ། མཚམས་ཁང་འདི་བརྒྱབ་ནས་ལོ་ད་13་ཟིན་འགྲོ་བ་རེད། 2015་ལོ་ལ་2005་ལོ་མཇུག་ཏུ་བརྒྱབ་རེད་ལ། དེ་ནས་འདི་ནི་ས་མལ་འདི་རྫ་ཧོང་མ་ཟེར། དེ་ནས་བ་པར་ནི་དེ་ཕི་རི་རེད་དེ། འབུ་རོག་ཁ་ཡི་རི་རྩེ་རེད། སུབ་ཅོག་ནན་ཚ་རེད། དེ་ནས་ཕ་རེ་རྫ་རི་ན་ཇོ་དེ་ད་རེ་ཤེ་ལ་ཕ་རྩེ་རེད་གི། དེ་ནས་ཕ་འགྲོ་དུས་དེ་ཚེ་སྣང་དུ་ད་རེ་ནི་ངན་ཤིང་ཚོ་ཡི་ཉག་གི་དེ་ཚེ་རེད་ཟོ་ད། དེ་ནས་ཕ་འགྲོ་དུས་རི་ལབ་རྩེ་བ་ས་རེད། ཇི་རོ་དང་གི་རྒྱ་རི་རྫ་རྗེ་རེད། དེ་ཡ་ལོ་དེ་ནི་ནེམ་ཚི་དེ་ནི་རྫ་ཐི་ཧོང་ཟོ་རེད། རྫ་འདྲི་བ་ཟོ་རེད། ཨ་དེ་རེད་ལ། དེ་ད་ཇི་རོ་དང་བ་དེ་ཅི་ནི་རྫ་ཐི་ཧོང་ཟོ་རེད། དེ་ནས་བཙོན་འགྲོ་དུས་བྲེ་ལོང་ནང་ཟོ་རེད། ཚུར་ལོག་ལོང་པ། ཕ་ལོ་མེ་ཆེན་མ་ཟོ་རེད། སྤོང་མེ་ལོང་མ་ཟོ། དེ་རེད། དེ་ནས་བཙོན་འགྲོ་དུས་སུ་འདབ་གོང་ཟོ་ནི་ད་ནི་ནང་ཆུ་ནང་དེ་གཡའ་རོ་འདྲ་ས་དང་དེ་སོ་རེད། དེ་ནས་པ་པ་འགྲོ་དུས་པི་རི་རི་ནང་ནས་བ་ས་རེད་ནི། ལྕམ་མདའ་དང་དཔལ་འབར་གཉིས་ཀྱི་ས་མཚམས་རིགས་ཀྱི་ནག་རོང་རིན་པོ་ཁོ་ཟོ། སྔོན་ཆད་རྟ་སྒ་ཁ་རྒྱབ་རེད་ལ། དེ་ནས། ཨོ་འདི་ནས་མར་འགྲོ་དུས་མ་ས་རེད། མོག་ཏི་ལ་བ་ས་རེད། བ་རི་ལ་རེད་ལ། དེ་ནས་ཚོ་ཡོང་དུས་ནང་རྒྱུ་མ་རྫོགས་ན་སྔོན་མ་ནེམ་ས་སྤོང་རྫོགས་ས་དེ་ཡིན། ད་ཧ་ནི་ཁོ་ཧ་མཐོང་མི་འདུག་གི། ཚུར་ཤོག་ལུང་པའི་ཁོག་ཏུ་ན་བ་རེད་ལ། དེ་ནས་ཚོ་ཡོང་དུས་འདི་ན་ལ་བ་རི་མ་ཟེར་གོང་རྫོགས་རེད་ཟེར། ད་ཟླ་བ་དང་ཁོ་ཚོ་འདོན་རྒྱུ་ས་རེད། ཕ་ཞོག་དེ་ན་ལ་ནོར་འཛིན་ཚོང་ཚོ་མི་ཚོང་སྐྱེ་བར་དེ་སྐྱབས་དེ་ན་ད་བསྟན་འཛིན་སྒྲོལ་མ་ཟེར། དེ་ནས་དེ་ཚུར་ཞོག་དེ་ན་ད་ངའི་མ་བ་ས་དེ་བ་ས་རེད། མི་འགྲིག་གི། སྐྱེ་ཀོ་སྔོན་པོ་མཐོང་འདུག་ས། དེ་ནས་ཕར་འགྲོ་དུས་མི་རིགས་རེ་ལ་རོང་གེ་ཟོ་རེ་འགའ་ནས་མར་འགྲོ་དུས་ནི་ལྷ་དབང་མདའ་ཞེས་ཅིག་ཐུག་རེ་དཔོན་ཆེན་དགོན་པའི་ལྷ་དབང་བ་ཞིག་དེ་ནས་མར་འགྲོ་སུ་ལུང་པའི་མདའ་ལྷ་ཁང་མདའ་ཟེར། དེ་ནས་མར་འགྲོ་དུས་ལྷ་གཟིགས་ཤིག་ཏུ་དེ་ན་སློབ་གྲྭ་བ་ས་དང་ས་ཆ། དེ་ན་ལ་ག་ཀ་འདྲ་ད་ནས་ཚ་རུ་མདུན་དུ་སྐྱེ་ས་འདྲ་དེ་ན་ཡིན་ཟེར་རེད་ལ། དེ་ནས་ཡར་ལོག་རི་རེ་རྫ་རི་བ་ས་རི་རི་མཐོ་བ་ཚུ་ལོག་རེ་ཁྲ་ཟེར་རྒྱུ་ན་ཚ། དེ་ནས་ཕར་ཐད་རིང་ས་རེད་ནི། ལྕམ་འདི་ས་ཆ་རེད། ཚུར་ཕྱོགས་ཕར་ཕྱོགས་སྤེན་པ་གི་ས་རེད། རྫ་རི་ན་ནས་བ་ས་རེད། དེ་ནས་ཕར་འགྲོ་དུས་རིགས་ཀྱི་ལྷ་གཟིགས་ཕུ་ཟེར་ན། གཟིགས་ལུང་ཕུ་ཟེར་ན་ད་ཅི་ལུང་པ་དེ། ད་ལུང་པ་རི་སུལ་གྱི་དེ་འདྲ་ཟེར། ཕར་ནང་ལ་ནི་སུམ་ཐོག་ཕུ་ཟེར། ད་ཡི་བལ་ལྗོངས་ཀྱི་འབོག་པ་འོང་ས་རེད། རི་ཡར་ལོག་གཟི་ཆེན་ཕོམ་ན་ཟེར་རྫ་རི་མཐོ་བ་རེད། རེད་ཅིག་ལྷ་རྗེ་འདྲ་ཞིག་ཡིན་ཙང་ནས་རི་ས་ཆ་རེད། སྨན་ཡིན་ཅག་རྩྭ་སྨན་ཆེད་དུ་རེད། ཨ་ནི་འགྲོ་དགོས་རེད་ཟེར་ནས་ལྷ་རྗེ་གི་རི་སོམ་ཤོག་གི་ལྷ་རྗེ་ཨ་ནི་རྩྭ་སྨན་སྒྲོག་ལས་ནམ་རྒྱུན་ཡོང་རེད་ལ། དེ་ནས་ཡར་འགྲོ་དུས་ནི་རི་ག་བ་སིང་མཐོ་ས་ནང་ལ་རི་བེ་རུ་ལ་དང་ལ་ས་ལ་དང་མང་པོ་ཟེར་གི་ད་རྩེ་ཡེ་ན་ཐོག་དོ་རེད། དེ་འདྲ་རེད་ལ།